རྒྱ་གར་ཁྲིམས་ཞིབ་པ་གསུམ་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་འཕོ་འགྱུར་བཏང་པ་ཡིན་ཟེར་བྱས་གྲོས་ཚོགས་ནང་ལ་ཡང་གྲོས་ཆོད་བཞག་པ་རེད། གྲོས་ཆོད་བཞག་པའི་རྒྱུ་མཚན་བལྟས་བྱས་ཨ་ནི་བརྒྱུད་ལམ་ཁག་རེད། གསར་འགོད་མང་པོ་ཅིག་གིས་ཁྲིམས་ཞིབ་ཁང་ལ་ཡང་བཅར་འདྲི་གནང་ཡག་ལ་ཡང་འདུག་ཟེར་བྱས་ལས་ཁུངས་འབྱོར་བསྡད་ཤག་དེ་ཡིན་ཙང་ང་ཚོ་དེ་མི་རེ་རེ་བྱས་ལ་ཡང་བཅར་འདྲི་དང་ལེན་མ་ཞུ་བྱས་བྱས། འདྲ་མ་འགྲོ་ལ་ཡིན་ད་དེ་རིང་ཨང་། བྱ་ཚ་བོར་སོས་ན་ངའི་ཁོ་ལ། ངའི་སྐྱག་པ་རུ་ཤོག་ལ་ངའི་མཆིལ་མ་ཕང་བོར་ཤོག་གུ་ཨ་ན་ཁྱོད་ཚོ་ང་། ད་བྱས་མི་འདུག་ད་འདི་འདྲ་འགྲོ་རེད། དྲང་བདེན་རྒྱབ་སྐྱོར་ཚང་མ་ད་སྐུ་མཁྱེན། ད་འུ་དེ་མཁན་པོ་བསོད་ནམས་བསྟན་འཕེལ་ནས་འདི་ལ་མེ་སེ་ཇི་འདྲ་བོ་བཏང་ལྕགས་སྲིན་པོ་བཟོས་འདུག་ང་ཚོ་ཚང་མ་ད་ཁོ་ཚོ་སྐོར་འདི་ཚ་ཟིང་ཟིང་ད་བཟོས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད། གཞན་པ་ག་རེ་བྱེད་དགོས་ད་བྱེད་ཡ་བྱེད་ཐབས་ཁོ་ར་མི་འདུག་ཨ་རྫོགས་སོང་། སྤྱི་པའི་ཐོག་ལ་བྱས་ནས་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲ་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲ་མི་ཡང་ཁྱོ་ག་རྫིག་པོ་དེ་འདྲ་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་ཅིག་ལས་ཀ་བྱེད་མཁན་ཅིག་གཟུགས་པོ་བཀྲུ་མཁན་ཅིག་རེད་པ། འོ་དེ་འདྲས་ཀྱི་ཁྱི་ལས་ན། སྐྱེ་བ་ལེན་དང་། དམ་པ་ཆོས་ཀྱི་ཆོལ་ཁའི་འོག་ལ་ད་སྐྱིད་སྡུག་མང་པོ་འདུག་ཨ། ཨ་ནི་མངའ་རིས་འདི་སྐྱིད་སྡུག་འདི་ཨ་ནི་དབུས་གཙང་གི་ཨ་ནི་ཡོག་ལ་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་རེད་པས། འོ་དེ་གང་ལ་ཞུ་ན་ད་མངའ་རིས་འདི་འདུག་ཨ། ཨ་རི་དང་ཁེ་ན་ཌ་ལ་ལག་ཆ་ཆགས་བསྡད་ཤག་ཞབས་འདྲེན་ཞུ་མཁན་གྱི་སོང་ཙང་འདི་གལ་སྲིད་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཡོག་ལ་ཡོད་པ་ཡིན་ན། ཨ་ནི་ཤབ་ཆུ་རྒྱག་ཡ་དང་བཀའ་བཀྱོན་བཏང་ཡ་དང་དོ་ནན་པོ་བྱས་ནས་ཕ་ཨ་ནི་བཅུར་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་འདི་དགོངས་ལ་ལ། རོགས་པ་བྱེད་འོར་སྐད། དུས་ཚོད་འདི་འདྲའི་ལ་ང་ཚོ་ཡི་ཕ། རོགས་པ་བྱེད་ཕ་ཤ། ང་ཚོ་ར་ཇ་བྷོ་གྷི་ལ་སྐུ་མ། बहुत सारे पैर आप पे। जल्दी बता, कौन कौन है? जल्दी बता, सर जी भी। ད་འདུག་སེ་ཅིག་བལྟས་དུས་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གི་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོ་བལྟས་པ་ན་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་པའི་ལམ་མ་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་ད་བློ་འཚབ་ར་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཨ་ནི་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་ཀྱི་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། སྲིད་དབང་སྒེར་གཅོད་པ་ཟེར་དུས་སྲིད་དབང་སྒེར་གཅོད་པ་སུས་བྱེད་ཀྱི་འདུག་གསུང་གི་ད་སྤྱི་འཐུས་སྲིད་དབང་སྒེར་གཅོད་པ་བྱེད་ཡ་དེ་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་ཨ་ནི་དེ་མ་གཏོགས་ཡང་གསལ་པོ་བཟོ་ན་མ་གཏོགས་བྱེད་ཀྱི་ད་བསྡད་ཀྱི་མི་འདུག་བ། བྱས་ཙང་ངའི་ཁ་སང་། ཡིན་ནའི་མཐའ་མ་དེ་དངོས་ཡོད་གནས་ཚུལ་དེ་ག་རེ་བཤད་དགོས་ཟེར་ན། ནང་ཆོས་དེ་རྨོངས་དད་ཀྱི་ནང་ཆོས་དེ་ཨ་ནི་གང་ལྟར་བོད་ལ་ཡ་སྡུག་ས་ལ་ཆ་བཞག་པ་ཡིན་ན་ནི་ཞེ་དྲག་གི་སྐྱོན་སྤྲད་ཡོད་རེད། ད་ག་ནང་བཞིན་ཅིག་ནང་ཆོས་རྗེས་འཇུག་འཛམ་བུ་གླིང་ག་ས་ག་ལ་ཡོད་རེད། དེ་གས་ལ་ཡ་ཅིག་མགོ་སྐོར་དུ་མ་སོང་ན་ཡ་བཏང་ཡོད་རེད། སྤྱི་ཚོགས་ནང་ལས་ཀ་བྱས་ནས་ལོ་30་གྲངས་ཕྱིན་ཚར་བ་སོང་ཙང་། བསྔགས་བརྗོད་ཚུར་ཞུ་མཁན་མི་འདུག་ལ་ཕར་ཡང་ཞུ་གི་མེད། དབུས་གཙང་གཉིས་ཀྱི་སྤྱི་འཐུས་རྣམ་པ་དང་། དགོངས་པ་ཞུ་རོགས་ཞེས་བཟང་པོ་ཐོག་ནས་ང་ཚོ་ཁྲིམས་བཟོ་ཐུབ་ཀྱི་ཡོད་མ་རེད། ཁྲིམས་བཟོ་མ་ཐུབ་ན་ཁྲིམས་དཔོན་བསྐོས་ཐུབ་ཀྱི་ཡོད་མ་རེད། ཁྲིམས་དཔོན་བསྐོས་མ་ཐུབ་ན་ཁྲིམས་ཞིབ་ཁྲིམས་བཟོ་ལས་ཁུངས་དགོས་ཡ་ཡོད་མ་རེད། མིང་དོན་མཚུངས་ཡོད་མ་རེད། རེད་བ་རྣམ་པ་ཚོ། ཁྱེད་ཀྱིས་རྒྱལ་སྤྱིའི་ནང་ལོགས་ད་ཡུ་གུར་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བོད་ཀྱི་གནས་ཚུལ་གོ་ཡ་ཞེ་དྲག་མི་འདུག་ཟེར་ཡ་དེ་འདྲས་ཡོང་གི་འདུག་བ། དེ་ངས་ཁྱད་པར་ཡོད་མ་རེད་ལབ་ཀྱི་ཡོད། གནས་ཚུལ་ཁོ་ཕ་གིའི་བོད་ནང་ལོགས་ལ་ཡིན་ན་ཨ་ནི་ལས་འགུལ་སྤེལ་ས་གི་ས་ཆ་ཞིག་དགོས་རེད་བ། ད་ལྟ་ཁྱོན་ནས་ས་ཆ་བཞག་གི་ཡོད་མ་རེད་བ། རྒྱ་ནག་གི་དམ་དྲག་ཅིག་ཡ་དེ་ཏོག་ཙམ་ཁག་པོ་འདུག་གང་ལྟར་ང་སེམས་ཁྲལ་ག་རེ་ཡོད་ཟེར་ན། ཡང་བསྐྱར་ལོ་ལྔ་ནང་ལོགས་ག་རེ་གནང་གི་རེད་ཟེར་ཏེ། སྐུ་མདུན་མཛད་དཀའ་ཆགས་ས་རེད་ཆགས་ས་མ་རེད་ཟེར་ཏེ་སེམས་ཁྲལ་ཆེ་ཤོས་ཡིན། འདི་ཕྱིན་ང་ལངས་ཀྱི་ཡོད། དེ་མ་གཏོགས་ཅིག་ང་རང་ཡང་ཐག་གཅོད་བྱེད་ཐུབ་ཡོད་ན་ང་ལངས་དགོས་རྒྱུ། བོ་སི་ཊོན་ནས་ང་ཚོགས་གཙོ་ངེད་གཉིས་མཉམ་དུ་ཆ་སྐབས་ཅིག་ཚུར་མཐོང་ཡོད། ངེད་གཉིས་ལོ་བཞི་ལས་མཉམ་དུ་བྱས། རྣམ་པ་ཚོ་ལ་ཡ། འདི་ད་དོན་དག་སྙིང་པོ་ངས་ཞུ་ཡ་འདོམས་འདི་གིས། མཐའ་མའི་དོན་ན་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཞིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་བྱུས་མེད་ཐོག་ཟུར་འཛུགས་ཚོགས་ཆུང་ཟེར་དགའ་བསུ་ཞུ་རྩིས་པ་ཞུ་གི་རེད། དེ་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ལ། ཅིག་ཐེབས་ཅིག་ཞུ་ཡ་ཡོད། ཁོང་གིས་ཡང་ད་ཐུགས་ཡོད་ཟེར་ན་ད་ལྟ་ཁོ་ལ་ཆ་བཞག་ན། ད་དེ་ད་ཁོང་ལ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 ་ཐུགས་རྗེ་ཆེ། ང་ཐུགས་རྗེ་ཆེ། ཁོང་ལ་ཁོང་ལ་ཞུ་ལ་ཀ་མ་ཞུ་ཞུ་ལ། ཁོང་ལ་ཁོང་ལ་ཁོང་དངོས་གྲུབ་སིང་ལ་ཐུགས་རྗེ་ཆེ། ཁོང་ལ་སྐར་མ་གཅིག་ང་སྐར་མ་གཅིག་ཐུགས་རྗེ་ཆེ། ཁོང་ལ་སྐར་མ་གཅིག་འདི་ནང་གི་བསྡད་ཁྱེད་རང་ཚོ་སྙན་ཞུ་ཞུ་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་འདི་གས་མི་འདུག་དེ་འདྲས་ཅིག་བྱུང་ན་ང་ཚོས་དེ་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཚིག་ཐོ་རྒྱག་ཡོད་རེད། ང་ཚོ་བཀའ་ཤག་ལ་ཡ་མི་མང་གིས་དེ་གསུང་གི་འདུག་ཟེར་བྱས་ཨིན་ཇི་དེ་ཧན་ཏག་ཅིག་བཏོན། ཨ་ནི་ཁ་བྱང་དང་ཆ་ཚང་ཅིག་བཏོན་ན་ཨ་ནི། ཁོང་ལ་ཁོང་ལ་ཐུགས་རྗེ་གཟིགས། སྐར་མ་གཅིག་ཞུ་བ། ཁོང་ལ་ངའི་མིང་ནོར་བུ་བསམ་གྲུབ་ཡིན། ཁོང་ཚོ་གཞིས་ཆགས་ནས་ཡིན། སྔོན་མ་ང་ཚོ་2013་14་སྡེ་བ་ལ་གཞོན་ནུ་རྙོག་དྲ་མང་པོ་འདུག་ཁོང་ལ་དེ་ཕེབས་མཁྱེན་གྱི་རེད་བ། ག་དུས་ན་བཙན་བྱོལ་གཞུང་བ་ལ་ལངས་ཕྱོགས་བརྟན་པོ་འདི་ངས་དྲན་ཡིན། ཐུགས་རྗེ་གཟིགས། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་བ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོ་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ་མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་བ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ད་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་གཅིག་ཞོག་གསོལ་རས་གནང་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་བ། ད་རེས་འདི་ལ་རེད་བ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་པོ་དེ་འདྲ་ཆགས་པ་ན་བཀའ་ཤག་འདི་ལ་འགན་ཡོད་ད། ད་དེ་ཡིན་ད་ནི་ཀྱང་ད་དགོངས་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ་ང་ཚོ་ད་མི་མང་ལ་ག་རེ་ག་རེ་ཞུ་ད་སྒྲིག་འཛུགས་མི་མང་ལ་ག་རེ་ཞུ། མ་མ་ཁོང་ལ་གཅིག་ཁོང་ལ་ཁོང་ལ་གཅིག་ཁོང་གི་རེ་པི་རི་ཛེན་ཊེ་ཊིབ་མ་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ནོར་ཐི་ཨ་མེ་རི་ཀན་གྱི་རེ་པི་རི་ཛེན་ཊེ་ཊིབ་བ། མ་རེད་མ་རེད། ང་ཚོ་རྐང་བཙུགས་མི་དེ་རྐང་བཙུགས་མི་ཕ་གི་ཁོང་ལ་དེ་ཉི་མ་ཉི་མ་ཚ་བོ་འདི་འདྲ་ཉི་མ་ཚ་བོ་འདི་འདྲ་ཟེར་ནས་ག་དུས་མ་རེད། མི་རྒན་གོག་དེ་ཚོ་ཅིག་གཟིགས་དང་རྒན་གོག་མང་པོ་འདི་ཕྱི་ལོགས་བཞུགས་ཡོད། ཚང་མ་མཉམ་ཆུང་རྐྱང་རྐྱང་རེད། མ་རེད་མ་རེད། ང་ཚོ་ཡོད་མ་རེད། ཁོང་ལ་འགན་ཁུར་མ་ད། ཁོང་ལ་ཁྱོད་རང་སྒང་ལ་སྒང་ལ་སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་ནི། ཁོང་ལ་མ་བི་ཀ་རབ་ཀ་རབ། བའི་བན་དི་ཁོང་ལ་མ་གཅིག་ཕེབས་རོགས་གནང་ཁོང་ལ། ད་ལྟ་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་གཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་ཚོ་ཚང་མ་སྤྲོ་ཡིན་ཁྱེད་རང་ཚོ། ཁྱེད་རང་ཚོ་བཀའ་ཤག་འདི་ན་ང་ཚོ། ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱིན་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་འདི་འདྲས་ལ་ཏི་བོར་ད་ཁྱོད་ཚོས་ཁྱོད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར་གྱི། དེ་རིགས་སྐད་མ་རྒྱབ་ང་ཚོ་ཁོ་ང་ཚོ། 959་གཡུག་བཞག་ཤོག་1940་ནང་ལ་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་འདི། དགུང་ལོ་4་ནས་5་རེ་ཅིག་ཕེབས་དུས་ཙང་ང་། མདོ་སྨད་སྟག་འཚེར་ནས་ལྷ་ས་ལ་ཡ་གདན་འདྲེན་ཞུ་ཡ་ལ་ཡ། སུ་ལ་བཀའ་འཁྲོལ་ཞུས་འདུག་རང་བཙན་གཙང་མ་གཙང་རྐྱང་ཡིན་ན་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་ཧྲ་ཏག་ཏག་ཅིག་དེ་དུས་སྒང་ཡོད་པ་ཡིན་ན། རྒྱ་མི་གི་དམག་མི་མང་བ་རེད་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ། འོས་མི་འདི། སྐུ་ཕྲེང་13་པའི་གི་འོས་མི་འདི་ཨ་ནི་ལྷ་ས་ལ་གདན་འདྲེན་ཞུ་ཆོག་པ་བྱེད་རོགས་གྱིས། རྒྱ་མིའི་དམག་དཔོན་ཅིག་ལ་ཡང་ག་ཅིག་བཀའ་འཁྲོལ་ཞུ་དགོས་རེད། རང་བཙན་གཙང་མ་དང་སོ་སོའི་རྒྱལ་ཆབ་སྲིད་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་གནས་བབ་ཧྲ་ཏག་ཏག་ཡོད་པ་ཅིག་ཡིན་ན་ག་ཅིག་བཀའ་འཁྲོལ་ཞུ་དགོས་རེད། དེ་བཀའ་འཁྲོལ་ཞུས་འདུག་ཨ། བཀའ་འཁྲོལ་ཞུས་པ་མ་ཟད་པེ་ཤག་སྤྲད་དགོས་འདུག་ཨ། པེ་ཤག་ད་ག་ས་མར་པེ་ཤག་མང་པོ་སྤྲད་དགོས་འདུག་ཨ། ད་ཡང་མང་པོ་སྤྲད་དགོས་འདུག་ཨ། ཉན་པ། ད་ཡང་སྤྲད་པ་མ་ཟད་པའི་གི་མི་བརྟན་པ་ཅིག་བཞག་འདུག་ཨ། ཆབ་སྲིད་ཀྱི་གནས་སྟངས་རྒྱལ་ཁབ་དེ་གི་སྐབས་ལ་ཡང་བོད་པའི་གི་དེའི་སྐབས་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་བབ་ཧྲ་ཏག་ཏག་ཡོད་པ་རུ་བྱས་ན། ག་རེ་བྱས་ནས་རྒྱ་མིའི་དམག་དཔོན་ལ་ཡང་བཀའ་འཁྲོལ་ཞུ་དགོས་རེད། ག་རེ་བྱས་ནས་པེ་ཤག་སྤྲད་དགོས་རེད། ག་རེ་བྱས་ནས་མི་བརྟན་པ་བཙུགས་དགོས་རེད། ཨོ་བྱས་ཙང་གཅིག་འདི་རེད། ཨོ་འདི་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་ང་ཚོའི་གི་ད་ལྟ་ང་རང་ཚོའི་གི་དབུས་གཙང་མི་མང་གཅིག་གི་ཐོག་ནས་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་བྱེད་བསྡད་དེ་ཚོ་ལ་ཡིན་པ་འགྲོ་བྱེད་ནས་གི་ངེད་ཀྱིས་ཐག་བཅད་ནས་ཞུ་ཐུབ་རེད་ག་རེ་ཡོད་མེད་དེ་ཧ་མ་གོ་དེ་ཡིན་ནས་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས། ད་ལྟ་ང་ཚོའི་གནས་སྟངས་ག་རེ་ཆགས་པ་དེ་ཚང་མས་མཁྱེན་གྱི་ཡོད་རེད། འདི་ཡིན་དུས་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་གིས་དངོས་གནས་འདུག་བཞག་པས་འགྲིག་གི་ཡོད་མ་རེད། དེ་ང་ཚོའི་འགན་ཞིག་འཁྱེར་བྱས་ཚོགས་གཙོ་རྣམ་པ་གཉིས་གཉིས་ལ་བཅར་བ་ཡིན། བཅར་བྱས་ད་དགོས་པ་དེ་ག་རེ་ཡ་རྒྱུ་མཚན་ག་རེ་ཐོག་ནས་བཅར་བ་ཡིན་ཞུས་པ་ཡིན་ན། ད་ལྟའི་གནས་སྟངས་འདི་ག་འདྲ་ཅིག་ཆགས་ཡོད་མེད་དང་། འདི་ལ་ད་ཐབས་ལམ་ག་རེ་ཡོད་མེད། དེའི་སྒང་ལ་ང་ཚོ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ཚོ་གིས་འདི་ཐོག་ལ་ཅིག་མཐུན་རྐྱེན་འདྲ་པོ་དང་། འདི་ཚོགས་ཐུབ་ཡ་དང་མུ་མཐུད་ཅིག་ཡོང་ཐུབ་ཡ་དེ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་བྱེད་ཡ་ཡོད་རེད། འདི་བཀའ་སློབ་ལམ་སྟོན་ཞུ་ག་བཅར་བ་ཡིན། ཁོང་རྣམ་པ་ག་རེ་གསུངས་ཡོད། ལམ་སྟོན་ག་རེ་གནང་སོང་། ད་ལམ་སྟོན་ད་བྱུང་རིམ་མང་པོ་འདུག་བ། ལམ་ལུགས་མང་པོ་འདུག་ད་ཡིན་ན་ཡང་ཚང་མ་ད་ལྟ་ཞུ་དགོས་ཡ་ཞིག་གི་མི་འདུག་ལ་ཞུ་ཐུབ་ཡ་ཞིག་མི་འདུག་དེ་ཡིན་དུས་ད་གང་ལྟར་ང་ཚོ་ལྔ་གི་དངོས་གནས་ཅིག་གི་མི་མང་གི་རེ་བ་བྱས་རྗེས་ཨ་ནི་ང་ཚོ་སྤྱི་འཐུས་ཅིག་སླེབས་པ་རེད། ད་ང་ཚོ་གནས་སྟངས་འདྲ་མི་འདྲ་ཆགས་པའི་སྐབས་ལ་ང་ཚོས་དངོས་གནས་སོ་སོའི་ནུས་པ་བཏོན་གང་ཐུབ་བཏོན་ཐུབ་ཡ་བཏོན་དགོས་ཡ་དང་ཨ་ནི་དེ་ཐབས་ལམ་སེལ་ཡ་དེ་ང་ཚོ་ཚང་མའི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་དུས། ད་གང་ལྟར་ང་ཚོས་ད་ལྟ་བསྐྱར་དུ་དེ་ཚོགས་འདུ་དེ་གྲོས་ཚོགས་ཚུགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། རེ་བ་བརླག་པ་གང་མེད། ད་འདི་གནས་སྟངས་ཅིག་ཆགས་པ་རེད། ད་གནས་སྟངས་འདི་ཆགས་པ་འདི་ང་ཚོ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་རེ་བ་ཆེན་པོ་ཅིག་བྱས་བསྡད་ཡོད། ང་ཚོ་ལྔ་ག་ལོ། ད་ཚོགས་གཙོ་རེད། བགྲེས་གཞོན་རྣམ་པ་གཉིས་ཀྱི་ཡིན་པ་ཡིན་ན་ཡང་ད་རང་དེ་དབུས་གཙང་གི་ཁོ་རང་ཚོ་ཅིག་མཇལ་ཁ་བཅར་ཚར་བཞག་ད་དེ་འདྲ་དེ་ཡང་ཆུ་ཚོད་3་དང་ཕྱེད་ཀ་དེ་བར་ལ་དེ་འདྲ་ད་མདོ་སྟོད་དང་ཆོས་བརྒྱུད་ཁག་གི་དེ་འདྲ་བཅར་ཡ་རེད་ཤག་ད་འདི་ལ་དཔག་པའི་ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀྱིས་ཐག་གཅོད་གནང་ཡ་རེད་ཤག་འོ་དེ་ཡིན་དུས་ང་ཚོ་འདི་རེ་བ་ཆེན་པོ་ཞུ་གི་ཡོད། དེ་ན་ཨ་རུ་ན་ཅལ་ལ་ཡ་ལོ་གཉིས་སྔོན་ལ་བཅར་ཡ་ཚང་མ་གཏན་འཁེལ་བ་རེད། གཏན་འཁེལ་ཟེར་དུས་ཙམ་པ་ཨ་ནི་ང་ཚོ་གནས་ཡུལ་གཞུང་གི་འབྲེལ་ཡོད་ཚན་པ་གཅིག་གིས་ཁ་པར་བཏང་ཡོང་བྱས། ད་རིང་ཁྱེད་རང་ཡ་གིར་འགྲོ་ཡ་དེ་62་ལོ་ལ་རྒྱ་མིས་རྒྱ་གར་ལ་དམག་རྒྱག་པའི་གི་དེ་ག་ད་དང་འཁེལ་བསྡད་ཀྱི་འདུག་འདི་ཆེད་དུ་རེད། ད་བཅར་ཡ་དེ་དེ་ཡིན་དུས་ཙམ་པ་ལ་ཡ་ད་རིང་མཛད་སྒོ་དེ་ལ་མ་འགྲོ་རོགས་བྱེད་ཟེར་ལབ་པ་རེད། ལགས་སོ་འགྲིག་གི་རེད་ཟེར་ལབ་པ་རེད། ད་དེ་མ་བཅར་བྱས་ང་རང་མི་མང་ཐུག་དགོས་ཡ་དང་ང་དགོན་པ་མཆོད་མཇལ་བཅར་དགོས་ཡ་དེ་བཅར་བྱས་ང་འགྲོ་གི་ཡིན་ཟེར་ལབ་པ་རེད། ཡང་ལས་ཁུངས་གཞན་པ་ཅིག་ནས་ཁ་པར་སླེབས་བྱས་ད་རིང་རྟ་དབང་ཁོ་རང་ལ་མ་འགྲོ་རོགས་བྱེད་ཟེར་གི་འདུག་ནི་ང་ཚོ་གནས་ཡུལ་གཞུང་ཡིན་དུས་ཙམ་པ་བརྩི་དགོས་པ་དེ་ཡང་ལས་ཁུངས་གསུམ་པ་གཅིག་གི་ཁ་པར་སླེབས་བྱས་ཨ་རུ་ན་ཅལ་ཁོ་རང་མ་འགྲོ་རོགས་བྱེད་གསུངས་རེད། དེ་ནས་ཕྱིན་ཡང་ཐོབ་དེ་གང་འགྱུར་བ་ཕྱིན་བྱས་སྐབས་དེ་དུས་ཙམ་པ་ཨ་རུ་ན་ཅལ་འགྲོ་མ་ཐུབ། ཉི་མ་ཁ་ཤས་ཤིག་ནང་འགྲོ་དགོས་ཡོད་རེད། འདི་འགྲོ་མ་ཐུབ་པ་བྱས་བྱས་དེ་དུས་ཀ་རྡོར་སྒང་གསུམ་འགྲོ་དགོས་བྱུང་སོང་། དེ་འདྲ་རེད། ད་ད་རིང་དེ་ལ་ཡིན་པ་ཡིན་ནའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དངོས་གནས་བྱས་ན་སྤྱི་ཟླ་དང་པོ་ལ་བཅར་ཡ་རེད། ཁ་སང་དེ་མོན་པའི་བརྟན་བཞུགས་ཕུལ་བྱས་ཨ་རུ་ན་ཅལ་ཅིཕ་མི་ནིས་ཊར་ཡ་གིར་ཕེབས་འདུག་བྱས་ང་ཚོ་བཀའ་མོལ་འདྲ་ཞུས། ད་ཨ་རུ་ན་ཅལ་སྤྱི་ཟླ་དང་པོ་བཅར་གི་ཡིན་ད། དེ་ཞུས་པ་ཡིན། ད་གིན་ངས་ཞུས་པ་ནང་བཞིན་ཨ་རུ་ན་ཅལ་ཅིཕ་མི་ནིས་ཊར་ཁོ་རང་གིས་སྤྱི་ཟླ་དང་པོ་ཡོང་པའི་སྐབས་དེ་རྟ་དབང་ང་གཉིས་མཉམ་དུ་འགྲོ་བ་ཞེས་གསུངས་པ་རེད། ད་ཡིན་ནའི་ཁ་སང་གུ་རུ་རིན་པོ་ཆེའི་མགྲོན་ཤོག་དེ་ཡང་ཏོག་ཙམ་ཕྱི་པོ་ཅིག་ཕེབས་སོང་། དེ་ནས་ང་ཚོ་ཚང་མ་བང་སྒྲིག་ཚར། ད་ཕར་ཚུར་འགྲོ་ཡ་ཚང་མ། ཡིན་ནའི་ད་མགྲོན་ཤོག་ཕེབས་ཡོང་དུས་ཡང་ང་ཚོ་མ་བཅར་རང་བཅར་རེད་པ། གུ་རུ་རིན་པོ་ཆེ་ཡིན་ནའི་ཡང་སེ་ཤོག་ཟེར་བཀའ་གནང་གི་ཡོད་མ་རེད། ཡང་མཁོ་ཆེན་རིན་པོ་ཆེ་ཡིན་ནའི་ཡང་སེ་ཤོག་ཟེར་བཀའ་གནང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ཉིན་གཉིས་ལ་བཅར་ཡ་དེ་ཞོར་ལ་ད་འདུག་སེ་མཉམ་དུ་སྒྲིག་བྱས་ད་རིང་དེ་ཞོར་ལ་དེ་ཚར་བ་བྱས་རེད་མ་གཏོགས། གཞན་པ་ས་ཆ་གཅིག་ལ་ཕར་ཕྱིན་ཚུར་ལོག་ཕར་ཕྱིན་ཚུར་འདི་རྩ་བ་ཉིད་ཡོང་གི་མི་འདུག་དུས་ཚོད་འདང་གི་མི་འདུག་དེ་ཡིན་དུས་ཨ་ནི་དང་འདྲ་བོ་ཞིག་ཁ་སང་དང་པོ་དེ་འགྲོ་ཡ་བྱས་ཡང་འདི་མ་པུར་ཕར་འགྲོ་ཡ་བྱས་ད་གནམ་གྲུ་འདི་ག་འདྲས་ཆགས་ཀྱི་འདུག་ཡར་ཆགས་ཀྱི་འདུག་མར་ཆགས་ཀྱི་འདུག་ཟེར་ཁ་སང་ཁ་ཉིན་ང་ཚོ་དུས་ཚོད་མང་པོ་ཅིག་གྲོས་བསྡུར་བྱས་ཚེ་འདི་ང་རང་ངང་ཕྱིན་བསྡད་པ་རེད། ད་སང་ཉིན་ག་འདྲས་བྱས་འདི་མ་པུར་འགྲོ་ཐུབ་ས་རེད་ཐུབ་ས་མ་རེད། ཨ་ནི་ཡ་གི་ཧེ་ལི་ཀོབ་ཊར་དེ་གནམ་གཤིས་ལ་ལྟ་ནས་དེ་མིན་དུས་ཚོད་ངེས་ཅན་ཁེལ་མི་འདུག་བ། ཆུ་ཚོད་10་པ་ཐོན་གི་རེད་ཟེར་ཡ་དེ་ཆུ་ཚོད་10་པ་ཐོན་གི་ཡོད་ན་ང་ཚོ་ཏག་ཏག་དེ་མ་པུར་རྗེས་ཟིན་གི་འདུག་ད་ཆ་ད་རིང་ཕར་དེ་མ་པུར་ཕྱིན་ཕ་གི་སྐད་ཆ་བཤད་ཨ་ནི་སང་ཉིན་ཚུར་ཕེབས་ཡོང་ཨ་དེ་ནས་ཚུར་ཡོང་སང་ཉིན་དགོང་དག་དེ་བཀའ་མོལ་ཞུ་ཡོང་གནངས་ཉིན་ཀ་ཕར་བག་གྲོ་ར་ཕྱིན་བྱས་ཨ་ནི་ཡང་སྒང་ཏོག་འགྲོ་ཡ་རེད། ད་དེ་འགྲོ་མ་ཐུབ་དུས་ཙམ་པ་ཨ་ནི་འགྱུར་བ་འདུག་བྱས་ནས་བཏང་དགོས་བྱུང་སོང་། དེ་དགོངས་སེལ་ཞུ་ཡ་ཡིན་ཞེས་ད་དེ་མ་གཏོགས་ཅིག་གི་སེམས་པ་ཞུ་ཡ་ཞིག་མི་འདུག་བ། ད་ཁོ་གནས་སྟངས་གང་འདུག་ཅིག་ཆགས་པ་རེད། ཨ་ནི་མི་མང་ལ་དེ་ཞིག་དཀའ་ངལ་བྱུང་ཡོད་ན་དགོངས་དག་ཅིག་ཞུ་ཡ་ཡིན། ད་གཞན་པ་ཞུ་ཡ་མི་འདུག་ཁྱེད་རང་ཚོ་དུས་ཚོད་ལས་བསྟུན་དགོས་འདུག་ང་ཚོ་དུས་ཚོད་ལས་བསྟུན་དགོས་འདུག་དེ་ང་ཚོ་ལོ་ལྔ་ནང་ཐེངས་མ་གཉིས་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྱོད་ཚོ་དགོངས་དག་ཅིག་ད་བློས་བཏང་མ་ཐུབ་ཡ་ཞིག་ཡོད་མ་རེད་བ། ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་བོད་རིགས་ཚོགས་པ་ཡོད་ས་མང་ཆེ་བ་གཟའ་སྤེན་པ་ཉི་མ་ཤོག་ཟེར་གི་རེད། ད་གཟའ་པ་སངས་དགོང་དག་སྤེན་པ་ཉི་མ་དེ་ཚོ་གསུམ་དེ་དེ་གཞན་པ་ལས་ཉིན་ཉི་མ་དེ་ལ་ཨ་ནི་ང་ཚོ་ག་པར་འགྲོ་བ། རྒྱལ་ཁབ་གཞན་པ་དེ་ནས་ཡོ་རོབ་དེ་བ་ཡིན་ན་ལས་ཉིན་ཉི་མ་དེ་ལ་གཞུང་ལ་འབྲེལ་བ་བྱས། གཟའ་མཇུག་དེ་ཚོ་ལ་བོད་པ་ལ་འབྲེལ་བ་བྱས་ན་ཡང་ཏག་ཏག་ཅིག་བསྡད་ཀྱི་འདུག་སྐོར་ར་འདྲ་བོ་ཅིག་ད་ཨ་མི་རི་ཀ་ནི་གཞུང་གཅིག་རེད། བོད་པ་མངའ་སྡེ་27་ཙམ་ཞིག་ནང་ལ་ཡོད་རེད། འདི་ནས་གཞུང་གཞན་པ་ལ་འགྲོ་ས་མི་འདུག་བ། ཡང་དུ་བྱས་ནས་བོད་པ་ཚོ་ཚང་མ་སྐོར་ར་རྒྱབ་རེད། ད་ལས་ཉིན་འཁེལ་གྱི་ཡོད་ནའི་བང་བསྒྲིགས་ནས་འགྲོ་བཞག་གི་ཡོད་རེད། ཏོག་ཙམ་སྔོན་ཚུད་ནས་བརྡ་འདྲ་བོ་ཞིག་བཏང་ཐུབ་པ་ཡིན་ན་སོ་སོ་ལས་ཀ་ནས་དགོངས་པ་ཞུ་ཡ་དང་འདི་ཚོ་ནི་ད་དེ་ལས་ཁྱེད་རང་ཚོ་ཚོང་ད་ཏོག་ཙམ་གྱོང་རག་གི་རེད་བ། ཡིན་ནའི་ཉི་མ་གཅིག་གྱོང་རག་གི་ཨོ་སི་མེད་འགྲོ། ད་ཨ་མི་རི་ཀ་ཚོ་ཡིན་ནའི་ཡང་ཆུ་ཚོད་ཆུ་ཚོད་ལ་ཌོ་ལར་རྩིས་རྒྱག་དགོས་རེད་ཁོ་ཚོ། དེ་དེ་ཡང་ཁོ་ཚོའི་དེ་འདྲ་ཡོད། ད་གང་ལྟར་མི་མང་ཚོའི་ངོས་ནས་ཅིག་ང་ཚོ་འདི་བ་འགྱུར་བ་ཕྱིན་པ་ཡིན་ནའི་ཨ་ནི་སྐབས་མཚམས་སྐབས་མཚམས་ཞུས་པ་ཡིན་ན་ས་གནས་འགོ་འཛིན་བརྒྱུད་ནས་འབྲེལ་བ་ཞུ་དུས་ཙམ་པ་ཚང་མ་ལོག་གིས་གང་ལྟར་ཅིག་དཀའ་ངལ་ལ་འཛེམ་མེད་བྱས་བྱས་ཨ་ནི་ཅིག་ཧུར་ཐག་ཧུར་ཐག་གནང་གི་འདུག་འདི་ལ་ཡང་ད་རྗེས་སུ་ཡང་ཞུ་ཡ་རེད། ཐུགས་རྗེ་ཆེ་ཞུ་ཡ་མ་གཏོགས་གཞན་པ་ཞུ་ཡ་མི་འདུག་ད་གཞུང་དབང་བྱུང་བ་ཡིན་ན་ནི་ ང་ཚོ་ཅིག་ག་ཚོད་ཐུབ་ཐུབ་ཅིག་དཔེར་ན་ས་ཆ་ཁ་ཤས་ནང་ང་ཚོ་ཕྱི་རྒྱལ་དུ་བ་ལ་ད་གཟའ་སྤེན་པ་ཉི་མ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར་ནས་གཟའ་སྤེན་པ་ཉི་མ་བཞག་དུས་ཙམ་པ་མ་རེད། ང་ཚོ་གཟའ་སྤེན་པ་ཉི་མ་ལས་ཀ་འགྲོ་གི་ཡོད། གཟའ་མིག་དམར་ང་ཚོ་གུང་སེང་ཡིན་ལབ་མཁན་དེ་འདྲ་ཡོང་གི་རེད། དེ་བྱས་ནས་ང་ཚོའི་གནས་སྟངས་ཚང་མ་རྒྱུས་ལོན་བྱས་ས་གནས་འགན་འཁུར་མཁན་ཚོ་མཉམ་དུ་གོ་བསྡུར་ཞུས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཆ་ཚང་ཅིག་ང་ཚོ་ཚང་མ་ལ་འདོད་པ་ཁེངས་པ་ཅིག་ཡོང་གི་འདུག་དེ་དགོངས་སེལ་ཞུ་ཡ་ཡིན་ཕྱིན། དེ་ཞུ་ཡ་གཅིག་དང་ཨ་ནི་མ་འོངས་པ་ང་ཚོ་དེ་ནས་ཚུར་ཡོང་པ་ཡིན་ན་ཡང་མིན་ན་ཚོགས་འདུ་ཞོགས་པ་ཡང་མིན་ན་ཉིན་གུང་དེ་བ་ཚོགས་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡིན་ར། ད་ཨ་རེ་ད་ལྟ་ད་ང་ཚོ་ལོ་གཅིག་ཕྱེད་ཀ་སོང་ད་ལྷག་ཡོད་མ་རེད། དེའི་དུས་ཡུན་ནང་ལོགས་ལ་ཕལ་ཆེར་ཕལ་ཆེར་བཅར་ཐུབ་ཡ་ཁག་པོ་རེད་བསམ་བསམ་རེ་དྲན་གྱི་འདུག་ཡིན་ནའི་ཡང་ཆང་ཅིག་དུ་བ་མཐོ་སློབ་དེ་འདྲ་ལ་སྐད་ཆ་བཤད་ཡ་དེ་ཚོ་གྲ་སྒྲིག་བྱེད་ཐུབ་ན། མཐོ་སློབ་དེ་བར་ད་མང་པོ་ཅིག་ལོ་རྗེས་མ་ང་ཚོ་མཐོ་སློབ་དེ་འདྲ་མང་སུ་གཞོན་སྐྱེས་མང་སུ་སྙོབ་དགོས་འདུག་ད་རྒྱ་གར་ནང་ལོགས་ཡིན་ན་སྦེང་ལོར་ལ་ག་རེ་ཟ། མའུན་ཊི་ཀར་མེལ་ལ་སྐད་ཆ་བཤད་པ་ཡིན། ར་མ་ཡ་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་པ་ཡིན། སེན་ཇོ་སེབ་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་པ་ཡིན། དབྱིན་ཇི་ལུང་པ་དེ་བ་ཡིན་ན་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་པ་ཡིན། ཝེསི་མིན་སི་ཊར་ལ་བཤད་པ་ཡིན། ཨེ་བར་ཌིན་ལ་བཤད་ཡིན། གཅིག་དེ་ག་རེ་ཝར་ཝིག་ལ་ད་ཨ་རི་ལ་བཤད་ཀྱི་ཡོད་རེད། ཨ་ནི་མར་ཁོང་ཨ་མི་རི་ཀ་དུ་བ་གཞོན་སྐྱེས་ཚོར་ཏོག་ཙམ་སྙོབ་བྱས་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ཨ་ནི་ད་རྒན་པ་ཚོར་ད་ཤ་ཤ་འགྱུར་བ་བཏང་ཡོད་མ་རེད། ད་ཁོ་གཞུང་རྫོགས་འགྲོ་རྫོགས་འགྲོ་ང་ཚོ་འདྲ་བོ་ད་རྒན་པ་ཆགས་ཚར་བ་ད་གཞུང་རྫོགས་འགྲོ་ཡིན་ནའི་གཞོན་པ་ཚོ་ད་ལྟ་ཡིན་ནའི་དཔེ་སློབ་སྦྱོང་དང་འདུག་བྱས་པ་ཡིན་ན་ནུས་པ་སྟོན་ཡག་གི་གོ་སྐབས་ཅིག་ཡོད་རེད་པ། དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་དེ་འདྲའི་བྱེད་ཐུབ་པ་ཡིན་ན་ནི་ང་ཚོ་དེ་ནས་ཚུར་བཅར་འགྲོ་ཐུབ་ཀྱི་རེད། དེ་མ་གཏོགས་ཅིག་གིས་གཞན་པ་ཁག་པོ་བྱེད་ས་རེད། རྣམ་པ་ཚོ་ལ་ཞུ་ཡག་ཅིག་ག་རེ་ཡིན་ལབ་ན། ཁྱེད་རང་ཚོ་གི་སྐུ་ཚབ་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་ཡར་བཅར་བྱས་ནས་ཁྱེད་རང་ཚོ་མི་མང་གི་གནས་སྟངས་འདི་ཚོ་དེ་ཕེབས་དགོས་ཡག་གི་རྒྱུ་མཚན་དང་འདི་ག་དེ་ཆ་ཚང་ཅིག་ཨ་ནི་ངོ་ཐུག་བྱས་ནས་ཅིག་ཞུ་ཡག་གི་མི་མང་གི་རེ་བ་གནང་གི་འདུག་ལབ་བྱས་ནས་དེ་བཅར་བྱས་ནས་སྙན་སེང་ཞུས་ཡོད། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་རྒྱ་གར་ང་རང་ཚོ་དེ་ཕེབས་མཁན་གྱི་སྐུ་སྲུང་བ་དེ་ག་དེ་གི་ཐོག་ནས་ཡིན་ནའི་ཨ་ནི་བྱུང་བ་ཡིན་ན་དང་པོ་ང་ཚོ་ཞི་འཇམ་པ་ཅིག་སྒང་ནས་འགྲོ་ཐུབ་ཡག་གི་འབད་བརྩོན་ཞིག་གནང་དགོས་ཀྱི་འདུག་གང་ཡིན་ཟེར་ན། ཡང་མ་ནི་བཤད་བསྡད་ན་ག་རེ་ཕན་ཐོགས་རེད། འདི་གསུང་མ་སྐྱོན་རོགས་གནང་ལོ་འདི། རྣམ་པ་ཚོ་ཚང་མ་ཞུ་ཞུ། དང་པོ་བཤད་དང་། དང་པོ་བཤད་དང་། ནང་ཁུལ་གྱི་ཨ་ནི་ཁག་པོ་བྱེད་ཀྱི་རེད། འདི་ཆོ་ཡོད་མ་རེད། ང་ཚོ་ཚང་མ་བརྗིད་ཉམས་ལྡན་པ། རེད་རེད། དམངས་གཙོ་དང་མཐུན་པ། ཡུལ་ཁྲིམས་དང་མཐུན་པ་བྱས་ནས་གནང་གི་ཡིན། ངོ་རྒོལ་མེད་ཞུ་གཏུག་ཡིན་ཟེར་ནས་ང་ཚོ་གཟི་བརྗིད་ལྡན་པ་བྱས་ནས་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ཨ་ནི་གནང་ཕྱོགས་དེ་འདི་ནང་བཞིན་ཅིག་ང་ལ་ཕེབས་ཐུབ་པ་ཡིན་ན་འཛམ་བུ་གླིང་ལ་ཡིན་ནའི་ང་ཚོ་དཔེ་བལྟས་ས་ཞིག་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ད་ལན་རྣམ་པ་ཚོ་ཕེབས་ཡོད་རེད། གཞན་དག་ཕེབས་ཀྱི་ཡིན་གསུང་མཁན་ཡོད་ས་རེད། ཨ་ནི་ཚང་མས་དེ་དེ་བྱས་པ་ཡིན་ན། ང་ཚོ་གཞུང་ཟེར་མཁན་དེ་ད་ལྟ་བར་དུ་ལྷག་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་མི་མང་གི་ཆེ་མཐོང་ཕུལ་ནས་ཆགས་ཀྱི་ཡོད་རེད་མ་གཏོགས་ང་ཚོ་ལ་སྟོབས་དང་ནུས་པ་ཡོད་ས་མ་རེད། དེ་ཡིན་ཙང་ཨ་ནི་ང་ཚོའི་གི་ཐོག་ནས་ག་རེ་གནང་གི་ཡིན་ནའི་དམངས་གཙོ་འགྲོ་ལུགས་དང་མཐུན་པ། ཁྲིམས་ལུགས་དང་མཐུན་པ། ཨ་ནི་ཅིག་བྱས་ནས་གནང་ཐུབ་ཡ་དེ་ཚང་མས་གི་ཐུགས་འགན་བཞེས་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ཡིན་ཙང་ད་ལྟ་སྐུ་སྲུང་བ་ཁོ་རང་ཚོའི་ཐོག་ནས་ཡིན་ནའི། དེ་འདྲ་བྱས་ནས་གསུང་བྱུང་། གསུང་གནང་ཡ་ལ་འགྲིག་གི་འདུག་ཁྱེད་རང་ཚོ་ཕེབས་དང་། ཁྱེད་རང་ཚོ་རང་གིས་ཅིག་ཞུ་དང་། ང་ཚོས་ཅིག་ཞུས་ཡོད། བྱས་བྱས་ནས་ཨ་ནི་ད་ལྟ་ཁོ་རང་ཚོ་གིས་ད་ལྟ་ཕ་གིར་བཅར་སྟངས་ལ་གྲོས་ཚོགས་ཚོགས་བསྡད་ཡོད་སྟངས་ལ་ཚོགས་གཙོ་རྣམ་པ་གཉིས་ཀ་ཡོད་མ་རེད། ཚོགས་གཙོ་མཆོག་གྲོས་ཚོགས་གཙོ་སྐྱོང་གནང་རྗེས་གྲོས་ཚོགས་ནང་ལོགས་ཡོད་རེད། ཨ་ནི་ཚོགས་གཙོ་གཞོན་པ་མར་ཆིབས་བསྒྱུར་གནང་ནས་ང་ཚོ་ཚང་མ་བརྗེད་པ་རེད། ཁོ་རང་ཚོ་གིས་འདི་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་སྤྱི་བཏང་མི་བརྗེད་ཐུབ་དང་མ་ཐུབ་ཐག་གཅོད་གནང་ཡ་དེ་གྲོས་ཚོགས་གནང་དགོས་ཀྱི་རེད། ཡིན་ན་ཡང་འདི་འདྲ་ཅིག་ང་ཚོའི་ཐོག་ནས་གིས་འདི་འདྲ་མཐོང་གི་འདུག་ལབ་ནས་ཁོ་རང་ཚོ་གིས་ཞུ་གནང་སོང་། ཞུ་བྱས་ནས་ཚོགས་གཙོ་གཞོན་པ་གི་ཐོག་ནས་འདི་ཚོ་ང་ཚོ་བཀའ་བསྡུར་ཞུ་གི་ཡིན། སྤྱི་བཏང་མི་མང་གིས་སྙན་སེང་ཞུ་ཡ་འདི་གའི་རིགས་འདི། ཨ་ནི་གྲོས་ཚོགས་འཐུས་མི་རེད། ང་ཚང་མས་མ་མཁྱེན་པ་ཅིག་རྩ་བ་རང་ནས་ཆགས་ཡོད་མ་རེད། ཨ་ནི་གསར་འགོད་གསལ་བསྒྲགས་གནང་སོང་། འདི་ནང་བཞིན་གྱི་ཨ་ནི་མི་མང་གི་ཞུ་གཏུག་ཡོད་རྒྱུ་གི་ཡིག་ཆ་འདི་གའི་དེ་ཡིན་ནའི་ཆ་ཚང་ང་ཚོ་མི་རེ་ངོ་རེ་ལ་རག་བསྡད་ཡོད་རེད། གི་ད་ལུག་རྫི་བྱེད་པ་དང་ཆ་རེད་ཟེར། ད་དེ་གཏམ་དཔེ་དེ་ཡིན་སོང་ན་དམིགས་བསལ་གྱི་ཅིག་མི་ངན་པ་དཔོན་པོ་བྱས་པ་ན། ཨ་ནི་ཅིག་ཡུལ་ལུང་ཚང་མ་ཕུ་དཀྲུག་མདའ་དཀྲུག་བཏང་ཡ་དང་། ཨ་ནི་མི་ངན་པ་དེ་ཁེ་ལས་ཀྱི་འགོ་ཁྲིད་སྣེ་ཁྲིད་མཁན་བྱས་ན། ཨ་ནི་ག་ལེ་ག་ལེ་ཅིག་ལས་མི་ཡིན་ན་འདྲ། ཨ་ནི་དམིགས་བསལ་གྱི་ཅིག་མཉམ་ལས་མཁན་གྱི་ཡན་ལག་ཁང་ཡིན་ན་འདྲ། དམིགས་བསལ་རེ་རེ་བྱས་རེ་རེ་བྱས་གཏོར་འགྲོ་ཡ་མེད་པ་བཟོ་ཡ། ད་དེ་དང་འབྲེལ་ཡོད་གཏམ་དཔེ་ཅིག་རེད་འདུག་བ། བྱས་ཙང་ཚང་མས་ སེམས་ལ་ངེས་རོགས་གནང་། བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ང་པདྨ་ལྷ་མཚོ་ཡིན། ངན་པོས་དེད་དཔོན་བྱེད་པ་དེ། སྤྱང་ཀི་གིས་ད་ལུག་རྫི་བྱེད་པ་དང་ཆ་རེད་ཟེར། ད་དེ་གཏམ་དཔེ་དེ་ཡིན་སོང་ན་དམིགས་བསལ་གྱི་ཅིག་མི་ངན་པ་དཔོན་པོ་བྱེད་པ་ན་ཨ་ནི་ཅིག་ཡུལ་ལུང་ཚང་མ་ཕུ་དཀྲུག་མདའ་དཀྲུག་བཏང་ཡ་དང་། ཨ་ནི་མི་ངན་པ་དེ་ཁས་ལེན་གྱི་འགོ་ཁྲིད་སྣེ་ཁྲིད་མཁན་བྱས་ན་ཨ་ནི་ག་ལེ་ག་ལེ་ཅིག་ལས་མི་ཡིན་ན་འདྲ། ཨ་ནི་དམིགས་བསལ་གྱི་ཅིག་མཉམ་ལས་མཁན་གྱི་ཡན་ལག་ཁང་ཡིན་ན་འདྲ། དམིགས་བསལ་རེ་རེ་བྱས་རེ་རེ་བྱས་གཏོར་འགྲོ་ཡ་མེད་པ་བཟོ་ཡ། ད་དེ་དང་འབྲེལ་ཡོད་གཏམ་དཔེ་ཅིག་རེད་འདུག་བ། བྱས་ཙང་ཚང་མའི་སེམས་ལ་ངེས་རོགས་གནང་། བཀའ་དྲིན་ཆེ། སྐབས་16གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཞིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་བཤད་བྱེད།